जन गण मन अधिनायक जय हे भारत भाग्य विधाता। पंजाब सिंध गुजरात मराठा जय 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 हे। རྒྱ་གར་གྱི་མང་གཙོའི་དུས་དྲན་ཐེངས་75པ་གི་སྲུང་བརྩི། ད་དེ་རིང་སྲུང་བརྩི་ཞུ་བའི་སྐབས་ལ་བོད་མི་སྒྲིག་འཛུགས་དང་ད་ག་ནང་བཞིན་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཨ་ནི་རྒྱ་གར་གཞུང་མང་ལ་ཨ་ནི་སྙིང་ཐག་པ་ནས་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་བཞིན་ད་རྒྱ་གར་གཞུང་མང་ང་ཚོའི་བཙན་བྱོལ་བོད་མི་ལ་ཞེ་དྲག་བཀའ་དྲིན་ཆེན་པོ་རེད། བཀའ་དྲིན་ཆེན་པོ་ཡིན་ཙང་ང་ཚོའི་ངོས་ནས་ད་དེ་རིང་གི་དུས་ཚོད་འདི་ལ་ཡང་ངས་ག་རེ་ཞུ་འདོད་འདུག་ཟེར་ན། ང་ཚོའི་ཅིག་བཀའ་དྲིན་ཆེན་པོ་ཡིན་པ་དེ་བོད་པ་མི་གི་སེམས་པའི་ནང་བསམ་ཤེས་དང་ཚོར་བ་ཤུགས་ཆེན་པོ་ཞེ་དྲག་ཡོད། དེ་ཙང་བཀའ་དྲིན་ནམ་ཡང་བརྗེད་ཡ་མེད་པ་དེ་རེད།